ཨོ་བཀྲ་ཤིས་བདེ་ལེགས། ད་ང་རང་བཟའ་ཚང་གཉིས་ཆ་ལ་མཐོང་ན་མི་དགའ་བོ་ཅིག་འདུག་དེ་བཞིན་ཆ་ལ། ད་ང་ཚོ་ལས་ཀ་བྱེད་མཁན་སྤོ་བརྗོད་ར་ད་འདི་དགའ་ཡོད་དགའ་ཤི། ཁོ་ར་ལ་རྒྱུ་ང་ཚོ་ཉན་དགོས་ར་ང་ཚོ་ལ་རྒྱུ་ཁོ་ཁོ་མ་ཨམ་ཅོག་ཡོད་མདོག་རེད། ཡོད་མདོག་བྱོས་རེད། ད་ང་ཚོ་བ་ཅིག་ཆབ་ཁང་འདི་ག་འདྲ་ཚར་འདུག་ད་ད་ལྟ་ཕྱེད་ཀ་ལས་ཀ་ཚར་མེད་ར། ཡིན་ན་ཞར་དང་ཞོར་ཏིས་ཅིག་སྟོན་དགོས་བསམ་སོང་། ད་ཁྱོད་ཚོ་གིས་སྙིང་རྗེ། ང་ཚོ་ལ་དྲན་ཡོད་ཀྱི་རེད། འདི་ནང་བཞིན་ང་ཚོ་གིས་ཁྱོད་ཚོ་ལ་རྫུན་མ་ཆེ་ལ་མེད་ད་ཡོད་མང་པོ་དྲན་སོང་ར། ཚོ་ཤེར་བྱེད་ཀྱི་ཡོད་ཚང་མ། འོ་དེ་རེད། དེ་ནང་མི་ཐུབ། ཐོག་ཏུ་བཟོས། ཨ་ནི་གསང་སྤྱོད་ཀྱི་རེད། གསང་སྤྱོད་ངན་པ་ར་འདྲ་སྟོན་འོ་ད་དེ། ད་ང་ཚོ་ཚང་མ་ད་བཟོས་ཚར་མེད་རེད་ཕི་ནི་ཤིང་། ཧ་ཡོ་པེ་ཤ་གི་ཟམ་པ་བཙུགས་ནས་འགྲོ་གི་འདུག་ད་ཚང་མ་ང་ཚོ་ཕི་ནི་ཤིང་བཟོས་ཚར་མེད་རེད། ད་ཏིས་ཅི་དེ་ང་ཚོ་གསང་སྤྱོད་དེ། ད་ང་ཚོ་སྡེ་བ་ལ་དཔེ་གཙང་མ་ཡག་པོ་བཟོས་ཡོད་རེད། སྡེ་བ་ལ་པུ་ར་ང་ཚོ་གཙང་མ་བཟོས་ཡིན་པ། ཁོ་དང་ངེད་ཀྱིས་གཙང་མ་བཟོས་ཡིན། ཁ་སང་པུ་ར་ཐ་ལ་རྒྱུག་པ་ཨ་ཕ། ཨ་མ་ཙི་ཙི་གི་གད་སྙིགས་པུ་ར་དྲུད་ད་ཤིང་འདི་རུ་ཁོག་ཞིག་ཏོ་ཕའི་འདྲ་པ་ན་བླུགས་ཡིན་པ། ཤིང་གི་རུ་ཁོག་ཞིག་ཏོ་ཕའི་འདྲ་པ་ན་བླུགས་ཡིན། ད་འདི་ཚང་མ་སྙིང་རྗེ་ཁྱོད་ཚོ་གི་བཀའ་དྲིན་གྱིས་རེད། ཁྱོད་ཚོ་གི་བརྩེ་བ་མང་དྲགས་ང་ཚོ་ལ། མི་གི་བརྩེ་བ་ཡོད་ན་ཡང་ཡར་རྒྱས་འགྲོ་གི་འདུག་ཡ། འོ་དེ་འདྲ་རེད་བསམ་གྱི་འདུག་འོ་དེ་ད་དེ་དེ་འདྲ་རེད། ཡང་ཁ་ཤས་ལེགས་དང་ཚོར་ར་ལེགས་རེད། འདི་ངེད་ཀྱི་ཆུ་གཏོར་རེ་བྱེད་དུ་བཞག་བཞག་ཡོད་དེ་ལ། ཁ་ཅིག་ད་ལྟ་ང་ཚོ་ཆུ་ཨ་ཏྲེས་ཕྱིན་མེད་རེད། ཊེང་ཀི་རག་མ་སོང་། འོ་དེ་བཞིན་འདི་འགྱིག་དམ་འདི་བཞག་བཞག་ཡོད། འདི་གའི་ཆུ་རྒྱང་ར་འདི་བླུགས་སོང་། འདི་ཞར་དུ་ཞོར་ཅ་པལ་འདི་བཞག་བཞག་ཡིན་པ། འདི་ལ་ཆུ་བླུགས་ཀྱི་ཡོད་ང་ཚོ། འདི་ཚང་མ་ཆུ་བླུགས་ཡིན་པ་ངེད་དེ་ད། ཧ་ཡ་དེ་ལ་འདི་ག་རེ་རེད། བེ་སན། གདོང་པ་ལག་པ་བཀྲུ་ས་དེ་ག་རེ་རེད། དེ་ལ་ཆུ་ག་ལ་དོ་རོ་བཀྲུ་དགོས་ན་རེད་ག་རེ་བྱེད་དགོས། དེ་ལ་ང་ཚོ་ཤ་ཝར་ག་རེ་བྱེད་ཡིན་པ། འདི་ཝེསི་ཊརན་དེ། ད་ད་ལྟ་ང་ཚོ་ཅ་ལག་དེ་འདྲ་བཞག་བཞིན་ཡོད། ཁ་ཆེ་ལ་ད་ད་ལྟ་ཟུབ་སྐྱོད་རྒྱག་རྒྱུ་རེད། ད་ལྟ་བཞིན་ཆུ་དེ་འདྲ་སླེབས་མེད་རེད། དེ་ཆུ་བླུགས་ཡིན་པ་ཡིན། འདི། ཆུ་ཐིགས་ཤིག་བཞག་བཞག་ཡོད་དེ་ཨོག་སྟོང་དེ་མ་དེ་མ་འགྲོ་ས་མེད་ད་ལྟ། ད་ཡིན་འདྲ་ཡོད་རེད། དཔེ་ཆེན་པོ་བཟོས་ཡོད། ང་ཚོ་དཔེ་ཆེན་པོ་བཟོས་ཡོད། ད་སྒོ་རྒྱག་ཡིན་པ་ཨེ་འདྲ་ཆེན་པོ་རེད། ད་ཅ་པལ་དེ་ཁ་ཚ་བྱེ་མ་ཡོད་དགོས་དང་སྤོ་བ་ཅིག་པོ་ར་བཀྲུས་ཡིན་པ། ད་དེ་ཆུ་དེ་ལ་བཞག་ཡིན་པ། ཡ་དེ་ཆུ་ལེན་ན་ཞོགས་ཀས་དེ་ནི་མ་ཏིས་ཏིས་རྒྱང་ར། ད་གང་ད་འཇག་ན་ཆུ་དེ་བཞག་ཡོད་པ། དེ་གྱང་པོ་ར་ག་ལ་གཏོར་དགོས་རེད། ད་ཨེ་འདྲ་འགྲོ་རེད་ཤག་ལགས། འདི་ཝེསི་ཊརན་བེ་སན་ད་ལྟ་ཕར་ལ་ཡོད་རེད། ད་ཨེ་འདྲ་འགྲོ་རེད་ཤག་ཅ་ལག་དེ་ཤག་འདི་གློག་གི་ཅ་ལག་རེད། འདི་གློག་གི་ཅ་ལག་རེད། ད་སེར་ཀ་དེ་གློག་གི་ཅ་ལག་ད་རྗེས་ནས་དེ་བ་ཞིག་གློག་བསྒར་དགོས་ར། འོ་དེ་ནི་གློག་ལིར། འདི་ལ་གློག་བསྒར་དགོས་རེད། འདི་གང་། ད་ཨེ་འདྲ་འགྲོ་རེད་ཤག་གློག་གི་ཏར་ཁུ་དེ་འདུག་ཨ་གློག་བསྒར་རེད། ཡང་ཁ་ཤས་ཤིག་ཡང་ཚུར་བཞག་བཞག་ལ་སིག་ར། འདི་ཞོགས་ཀས་པོ་ར་ཆུ་གཏོར་རིན་པ། ས་གྱང་དེ་གཅིག་བཟོས་རེད། ད་ད་ལྟ་ངོ་ཆེ་ན་ར་འདི་ལེ་བལ་གཅིག་ཏོ་ཕ་གམ་ལེ་བལ་བཟོས་རེད། འཆར་གཞི་ཆེན་པོ་རེད། ད་ཡོང་མ་སོང་། ད་ད་ལྟ་བཞག་བཞིན་པ། འདི་སྐས་འཛེག་ད་ངོ་ཆེ་འདི་དཀྱིལ་ལ་བཞག་ཡིན་པ། ད་ད་ལྟ་ང་ཚོ་རྙིང་པ་ཞིག་ཐོག་འདི་བཟོ་བཅོས་རྒྱག་ཡིན་པ། ད་རྗེས་མ་ཏིས་ཅིག་འདི་བྱེད་ན་འདི་ཁང་འགྲོ་ར་བྱམས་པ་དེ་ནས་ཕ་བུ་དུ་བྱེད་ར་སྐས་འཛེག་གཏོར་དགོས་ཐུག་མ་རེད། ང་ཚོ་ཞིག་མེ་ཏོག་ད་ལྟ་མ་རེད་ལ། ད་ཡུ་ཊུབ་ཁ་ཅིག་པེ་ཤ་མགྱོགས་པོ་མགྱོགས་པོ་འདི་བྱེད་ན་རང་ནི་བཟོ་ཡིན་ད་སང་སང་། ད་མེ་ཏོག་འདྲ་ཤ། ང་ཚོ་ཁྲོམ་སེ་བཀྲུས་ཡིན་པ་ཐལ་ལ་ཡོད་དོ། ད་ཁྲོམ་སེ་བཀྲུས་བཞག་ཤག་ད་དེ་བྱེ་མ་ཏིས་ཤིག་ལྷག་ད་དེ་ཊེང་ཀི་འདི་བྱེད་འདུག་ག་ལོ་ནི་འདི་ཡོད་རེད། ད་ད་ཇན་དེ་བྱེད་གུ་ར་བྱེད་གུ་དེ་ག་རེ། ཡག་པོ་ཆགས་ཤག་འདི་གམ་ཐོ་ལོ་ཆགས་ཡོད་རེད། ད་ཡག་པོ་སྟོན་ཐུབ་མི་འདུག་ཐོ་ལོ་འདི་གམ་ཆགས་ཡོད་རེད། འདི་པ་ར་ཇོན་རྒྱག་ཡིན་པ། གཞན་ཆུ་ཐིགས་པ་ཡིན་ར། ད་ད་ལྟ་ཁབ་སུ་རང་ཨ་འདྲ་བཞག་བཞག་ཡིན་པ། རྗེས་མ་མ་འོངས་པ་ཡག་པོ་བྱུང་ན་འདི་ནི་མ་ཏིས་ཅིག་པ་ར་འདྲ་ཡག་པོ་དོ་རུ་སྐམ་ས་ཅིག་བཞག་འོ། གཞིས་ཆགས་གནམ་གཤིས་ག་འདྲ་ཡོད་ཧ་གོ་གི་ཡ། དོ་རུ་རློན་པ་ཆ་གཅིག་རེད་ཤག་བྱ་བ་རྒྱ་གཅིག་རེད་ཤག་འདི་པུ་ར་ད་ལྟ་རང་ཞལ་ལག་ཕྱིན། ཨ་ཡོ་ད་ལྟ་རང་ཞལ་ལག་ཕྱིན། ང་ཆུ་ཚོད་ག་ཚོད་ཁ་ལག་ཟ་རེད། ཆུ་ཚོད་2་པ་ལ་ཁ་ལག་ཟ་ཡིན་པ། པུ་ར་གཙང་མ་བཟོས་ཡིན་པ། དང་པོ་འདྲ་པ་བཙོང་ཡིན་ལས་ས་དེ་འདྲ་པ་དེ། སྒོར་མོ་200་ཡིན་ལས་འདུག་ཅའི་ཧོར་མི་འདུག་100་ཕྱིན་ལེན་པ་མེད་ལས་འདུག་ད་ཉི་མ་ཡིན་ན་སྒོར་མོ་100་ལ་རག་རེད། དེ་པུ་ར་ཞལ་ལག་ཕྱི་ཚར་ཟིན་པ་ད་ལྟ། ཨ་ཡ་ཞལ་ལག་ཕྱི་ཚར་ཟིན་ད་ཐང་ཆད་དེ་ཤི། ཐལ་ལ་ཡོད་ལི་འདུག་ཁ་སི་དེ་ལ། པུ་ར་ཐལ་ལ་ཡོད་ར་ནང་གང་ཚ་ཐལ་ལ་ལས་དེ་ཤི། ད་འདྲ་མི་འདུག་དེ། देखो ना देखो ना गाइस क्या है ལ་ཆེ། ཞལ་ལག་ཕྱི་དེ་ད་ལྟ་གཡུག་ཤེས་ཡོད། འདྲ་པ་བཞག་མཁན་ང་རེད། ཨ་ནི། ད་ད་ཡིན་བཀྲ་ཤིས་བདེ་ལེགས་ལབ་ཚར་ར། བཀྲ་ཤིས་བདེ་ལེགས་ལབ་ཚར་རེད། ད་ང་ཚོ་ཨོལ་མོསི་ཚར་ཚར་ད། གསང་སྤྱོད་མ་ཤི་སྐོར་པོ་བཟོས་ཚར་རེད། རེད། བེ་སིན་བསྒར་ཚར་རེད། ཝ་ཤི་བེ་སིན་ཉོས་བཞག་ཡོད། ཡང་མི་སི་ཏི་རི་ཡང་གཞན་པ་ཞིག་ལས་ཀ་འགྲོ་སོང་། འདི་ཚོ་པོ་ར་ང་ཚོ་ཆུ་གཏོར་ར་རག་གི་རེད། ཨ་ནི་འདི་འགྲོ་བྷི་རེག་འགྲོ་བཞག་བཞག་རེད། ད་ར་འདི་རྒྱབ་ལོགས་ལ་ཡང་གསང་སྤྱོད་ལ་ཆུ་ཊང་ཀི་བཞག་ས་སི་ཊེན་བཟོས་ལ་བཞག་ཡོད། ད་འོ་འདི་ཚོ་ ལྕགས་ཁོ་རང་ག་ཚོད་ལས་འདུག 18000་རེ་གཅིག་ལ། ལྕགས་ཁོ་རང་ལ་ ཁོ་རང་ང་ར་ཆགས་ཡོད། འོ་དེ་བཟོས་ད་ལན་པ་ད་ཁ་ཆེ་ཉི་མ་གཉིས་རྗེས་བཏང་དགོས་ལན་ལ། ད་འདི་སྒུག་བསྡད་ཡོད། ཨ་ནི། ཆུ་ཡག་པོ་གཏོར་དེ་དེ་ཡང་མེན་ཆུ་གཏོར་དགོས་ར། ཨ་ནི་ཞོར་དེ་ང་ཚོ་བ་ར་འདི་ཏིས་ཅིག་མཐོ་དུ་བཏང་འདི་ཕྱིན་པ་ཤེས་ཨེ་ཡ་སྐས་འཛེག་མང་པོ་དཔེ་འཛེག་དགོས་ཨེ་འདི་ཆགས་ཡ་ཤེས། རེད། ཕར་ཕྱོགས་གསང་སྤྱོད་དེ་མཐོ་པོ་མ་བཟོས་ན་ཆུ་དེ་ཕར་ཕྱོགས་ཕྱོགས་ཡུར་ག་ཆུ་འགྲོ་ས་དེ་ཕར་ཕྱོགས་ཡོད་ར། འདི་ཕྱོགས་བཀྱག་པ་ཐུག་ཐུག་གསང་སྤྱོད་མཐོ་པོ་བཀྱག་ར། འདི་རྦད་ཡ་སྐས་འཛེག་གསུམ་བཞི་འཛེག་ཡ་འགྲོ་ཆ་ཤེས་ར། ཨ་ནི་འོ་དེ་འོག་དེ་རྡོ་རྐྱང་ཐ་ལ་དང་པོ་ཐ་ལ་ཤི་མ་ཤི་རྐྱང་ར། ཆུ་ལུ་ཇག་ཆ་དང་འདི་ག་ལ་རྡོ་རྐྱང་ཨ་ནི་སི་མེན་ཏི་སི་ཏིག་གཞན་པ། ཨ་ནི་འདྲ་བ་ཆེ་བ་འདི་བཞག་ཞིང་། ད་ད་ལྟ་ང་ཚོ་བ་ར་འདྲ་ག་རེ་རྩིས་རྒྱག་འདུག་ལབ་ན་འདི་ཟུར་བ་ར་འདྲ་ཞིག་དང་འོ་དེ་ཏིས་ཅིག་ཆབ་ཁང་བར་དུ་གྲུ་བར་དུ་བཟོས་ར། པུ་ར་པེག་བཟོས་བཞག་འོ་བསམ་ཤག་གཞན་པ་ཆེ་དང་རུམ་འགྲོ། ཨ་ནི་ཟུར་སྒོ་སྒེའུ་ཁུང་གར། ཨེ་འདྲ་འགྲོ་འཆར་གཞི་རེད། ད་ད་ལྟ་མ་རེད་ཚོ་རྗེས་ནས་ ད་ད་ལྟ་མ་རེད། ད་འཆར་གཞི་ཨེ་འདྲ་འགྲོ་སྒྲིག་འདུག་རེད། ས་ཆེ་མ་རེད། འཆར་གཞི་ཨེ་འདྲ་འགྲོ་སྒྲིག་འདུག་ར། ཨ་ནི་ཨེ་འདྲ་འགྲོ་བཟོ་འོ་བསམ་འདུག་ཡ། ད་འཆར་གཞི་ཆེན་པོ་འདུག་ར། འདི་འདྲ་བཞག་བཞག་རེད། ད་འོ་དེ་ཡིན་ཚུལ་ཁྱོད་ཚོར་ཤེར་བྱེད་པ། ཨ་ནི་ད་འདི་ལ་ཡིན་པ་ཁོ་ལ་ཡ་དྲན་པ་ཅན་ཡིན་གྱི་རེད། ཁ་ཤས་ཤིག་གིས་ད་ང་ཚོ་ལ་མང་པོ་དཔེ་ཁ་ཤས་གཅིག་རང་གཅིག་འདུག་ར། བུ་མོ་ཡིན་ས་འདུག་ཟེར། ཨ་མ་ངས་ཅིག་བི་ཌིའོ་རྙིང་པ་ལའིབ་ཚང་མ་ལ་ང་ལ་ཧར་གཅིག་གཅིག་གཅིག་མང་ང་ཞིག་སྤྲད་ཤག་བརྩེ་བ་ཡོད་སྤྲད་དེ་བཞིན་ཡིན་ཅེ། ལན་ལན་ནི་ཁོ་རང་རྒྱང་རྒྱང་ཇོ་ལ་ན་ཤ་ཡིན་པ། འོ་དེ་ལ་མི་གི་ར་དེ་འདྲའི་ཡག་པོ་དེ་འདྲ་ཀ་མེན་བྲིས་ཤག་ར། དངོས་གནས་ལན་ད། ང་ཚོ་གི་ཀ་མེན་སྡུག་པ་བྲིས་རྒྱུ་ཞིག་དང་མི་དེ་འདྲ་རེ་སི་པོན་སི་ལམ་སང་བྲིས་དང་ཡག་ག་བྲིས་རྒྱུ་རྒྱ་ཆེ་སྡུག་པ་བྲིས་རྒྱུ་གཅིག་དེ་ལ་དོ་སྣང་བྲིས་དང་། ཡག་ག་དེ་འདྲའི་ཡག་པོ་བྲིས་ཤག་ཕལ་ཆེར་ང་རང་གཉིས་ལ་ཆ་ལ་དཔེ་དགའ་སྣང་བྱེད་འདུག་ར། དངོས་གནས་ལན་ད། ང་ཚོ་ཡིན་ན་ད་དཔེ་ཁོ་ར་ཁོ་ལས་ཀ་མི་འདུག་ད་ཁོ་དེ་དེ་འདུག་ང་རྐང་བཙུགས་དུས་ཚོད་ཁོམ་བྱས་ང་རང་གཉིས་ཆ་ལ་བཟོས་རྩིས་ཀྱི་ཡོད་ར། ང་རང་ཚོ་མི་མང་གིས་ག་འདྲའི་སྣང་བ་འགྲོ་འདུག་ང་ཚོ་འོ་དེ་འདྲ་བཟོས་རྩིས་ཀྱི་ཡོད་ར། ཨ་ནི་སྐད་ཆ་ག་འདྲ་བཤད་འོ་འདུག་ད་ཡག་པོ་ཞིག་དེ་གང་ལ་ཡག་ག་བཟོས་ད་ང་ཚོ་གི་རྩིས་ཀྱི་ཡོད་ར། ད་ང་རང་ཕྱོགས་ནས་ན་རྒྱ་ནས་རྒྱ་ད་སྐད་ཆ་ཡག་པོ་བཤད་རྩིས་ཀྱི་ཡོད། ད་ཁ་ཤས་ཁ་ཤས་སྙིང་རྗེ་ང་ཚོ་རིན་པོ་ཆེ་ནས་མར་ཏིས་ཏིས་ད་ནོར་གི་ར་ཡ། ཁ་ཤས་ཀྱི་ཁ་རེ། བོད་གཞུང་ལ་ཁ་རེ་ཅིག་གར་པོ་ཅིག་ལབ་སོང་ར། ཨ་ནི་ཞེ་དྲག་ཡག་པོ་གོ་སོང་འདུག་འདི་འདྲ་ལ་ལབ་ན་འགྲིག་འདུག་ཡང་ཁ་ཤས་ཀྱིས་ཁྱོད་ཚོས་སློང་འདུག་ཡོད། ཁ་ཤས་ཀྱིས་ཁ་རེ། ཁྱོད་ཚོ་གིས་ད་བརྙན་ཐུང་གཅིག་ཁོ་རང་ལ་མར་ལྟ་བརྙན་ཐུང་གཉིས་གསུམ་ལ་འདི་གང་བྱུང་མང་བྱུང་སླེབས་ས་ད་གཅིག་གཅིག་ལ་ཁོ་ལག་འགྲོ་འདུག་ར། ཁ་ཤས་ཁ་ལ་སོ་ཁྱོད་ཚོ་གིས་འདི་བྱེད་རྒྱུ་ང་ཚོ་ཚང་མ་ཧ་གོ་གི་ད་ལྐུགས་པ་རེད་བསམ་སོང་ཁ་ཅིག་བྲིས་འདུག་ཀི་རི་ཨེ་ཊིབ་རེད་ཤག་མི་གཅིག་མི་གཉིས་གསུམ་ཅིག་ཡོད་ས་ར། དངོས་གནས་ལན་ད། མི་གཅིག་གཉིས་ཅིག་ཡོད་ས་ར། ཅིག་མང་ང་ཡིན་ཁ་ཤས་ཨོ་འདི་ལན། ད་ངས་འདུག་སྟ་ར་ངོ་ཤེས་མཁན་དེ་འདྲ་ཡིན་ན་ཁ་ཤས་དོ། ང་ར་སི་ཨེ་འདི་ལན་གི། འོ་དེ་ལན་ཤེས་ན་དེ་འདྲའི་ང་རང་ཉིད་ལ་དེ་འདྲའི་སྣང་བ་མ་འགྲོ་དེ་འདྲའི་ད་ག་རེ་ཡོད་ན་ཁ་ཤས། ད་མི་ཡི་སྣང་བ་མ་འགྲོ་ན་ཁོ་དང་ང་ཞུ་རྫིག་པོ་མཛེས་མ་ཞུ་ཡོད་ན་མི་དེ་ཕྲག་དོག་སམ་ཁོ་དེ་འདྲའི་རྫིག་པོ་ཁ་ཅེ་ན། མོ་དེ་འདྲའི་ཧི་རོ་ནི་འགྲོ་མཛེས་མ་ཁ་ཅེ་ན་ན་ཕྲག་དོག་ཟ་ཁ་ཅེ་འདི་ནི་ང་ཚོ་ལ་མེད། འདི་ནི་ང་ཚོ་ལ་མེད། ད་ཡང་ཞུ་ཅིག་ང་ཚོ་ལ་རྒྱུ་བེད་སྐོར་པེ་ཤ་མང་དྲགས་ཨ་མ་ཡུ་ཊུབ་ནང་པོ་ཁྱོམ་ཀྱང་དེ་རོ། ཨ་ཀ་ལ་ཅི་ཤི་མ་ལ་འགྲོ་དུས་ནས་ཁ་མེད། བེ་ལོ་བི་མ་ལི་ཉག་དུ་ཤི། ཨ་ནི་ཕྲག་དོག་ཟ་ཡ་ག་རེ་འདུག་ལས་ང་འོ་དེ་ཆེ་འགོ་ཚུགས་མ་ཟེར། ཟ་ཡ་ལ་དོན་དག་ཅིག་དགོས་ཡོད་རྒྱུ་ར་མ་ཡིན། ཨ་ཡོ་དེ་འདྲའི་ཕྲག་དོག་ཟ་ར་སྡུག་ཅག་དེ་འདྲའི་བྲིས་འདུག་ར་ཞེ་ན་ཁ་ཤས་ཅིག་ཡང་སྙིང་རྗེ་དཔེ་ཡག་པོ་དང་བྲིས་འདུག་ད། མང་ཆེ་ཡག་པོ་ཁ་ཤས་མ་རེད། ཡང་ཁ་ཤས་འདི་ཡིན་པ་འགྲོ་ཞེ་ངས་ཀྱི་དྲང་པོ་བཤད་ར། 90 90 མང་ཡག་ལེགས་དང་ཡང་དྲང་པོ་བཤད་ན་མི་མ་དགའ་མགྱོགས་པ་ཁྱི་ན་ཁྱི་མ་དགའ་ལེགས་དང་དངོས་གནས་རེད་ད། ཁྱི་འདི་ང་ཚོ་ད་འདྲ་སྐོར་ར་འགྲོ་དུས་ཁྱི་ཐག་ཁྱི་སོ་རྒྱག་ག་ལེགས་འདུག་ད། ང་ཚོ་རྒྱུག་པ་ཁྱི་ར། ཁྱོད་ཚོ་རྒྱུག་པ་ཁྱི་ན་ཁྱི་སོ་རྒྱག་གི་རེད་ད། རྒྱུག་པ་ཁྱི་ན་སོ་རྒྱག་གི་རེད་ད་ལེགས་ངས་ལན་རྐང་པ་བཏོན་བཞག་བཞག་ལེན་པ་ད་ཤོ་སོ་རྒྱབ་ལེན། སོ་རྒྱག་ན་ཡང་ཁ་ལེགས་རན་ཁྱི་ཚོས་རྡོ་གཞུ་ཡིན་གྱི་རེད་ལེ། ད་ག་ཆོག་རེད་ལེ། ད་མི་བྱེད་ན་ག་རེ་བྱེད་དགོས་རེད་ལེ། ཁ་རུང་དུ་རྒྱག་ཁ་རུང་། འོ་དེ་ལས་ག་རེ་བྱེད་དགོས་རེད་ད། ངས་རྒྱུག་པ་མ་ཁྱེར་ཨ་སོ་རྒྱག་ད། རྡོ་མ་གཞུ་ཨ་ལེ་དུ་རང་ཁ་ཆོག་ད་ག་བ་འགྲོ་ན་ཁྱི་སོ་རྒྱག་ལེ་དུ། འོ་དེ་ཡིན་གྱི་རེད། དྲང་པོ་བཤད་ན་མི་མ་དགའ་རྒྱུག་པ་ཁྱེར་ན་ཁྱི་མ་དགའ་ལེ་དུ་འོ་དེ་རེད། སྐད་ཆ་དངོས་གནས་ལེ་རེད། ད་མི་གཅིག་ཡོད་ད་ནག་པོ་འགྲོ་བྱས་ན་ད་ང་ག་འདྲས་ནག་པོ་འདུག་ཡ་ལེ་རེད། ང་ཚོ་དངོས་གནས་དྲང་གནས་ད་100%ནས་དངོས་གནས་ལབ་རེད་ད། ཨ་ཁྱོད་ནག་པོ་འདུག་ལབ་ལམ་སང་རླུང་ལངས་གི་འདུག་ཨ། ད་ནག་པོ་འདུག་ལ་དཀར་པོ་འདུག་ལབ་དང་། འོ་དེ་ལ་འཇོག་ཡོད་ཚོར་ཤག་ཨ་ནི། ག་ལེ་དོ་རྒྱུ་མེད་ན་མི་སྡང་། གོ་ས་མེད་ན་ཁྱི་སྡང་ལ་འདི་དངོས་གནས་རེད་འདུག་ད། རྒྱུ་མེད་ར་ཨ་མ་མི་དེ་སྡང་ང་ལ་པ་རེད། ད་ངས་དེ་འདྲའི་ལབ་ར་ཡང་ཁ་ཤས་ཅིག་གནའ་འགྲོ་ཡོད་སོང་ན་ཁྱོད་ནེ་གེ་ཊིབ་རྐྱང་ཤེས་འདུག་ནི། འཛམ་བུ་གླིང་པོ་ར་ནེ་གེ་ཊིབ་སྒང་ལ་རྒྱུག་དེ་ཤ་ང་པོ་ཛི་ཊིབ་ག་ནས་ཤ་བ་ད་བསམ་བློ་བཏང་། སོ་སོ་ལ་ར་མེ་ཏོག་དཀྱིལ་ལ་བསྡད་དོན་ད་ངས་མེ་ཏོག་སྐོར་ལ་རྐྱང་བཤད་ག་ནས་དེ་ནས་ཚེར་མ་ཟུག་ཕ་ནས་ཚེར་མ་ཟུག་བྱས་ནས་ཚེར་མ་སྐོར་ལ་བཤད་ཀྱི་རོ་ཨེ། ཚེར་མ་ནང་བསྡད་ནས་ཁྱོད་མེ་ཏོག་སྐོར་ལ་བཤད་དུ་ལ་ང་ག་འདྲས་བཤད་འོ་རེད། ཆུ་ནང་འགྲོ་དུས་ན་ས་ག་ཅིག་སྐད་ཆ་ག་འདྲས་བཤད་འོ་ཆུ་ག་ཅིག་སྐད་ཆ་བཤད་ཀྱི་རོ་ཨེ། ད་ཚང་མ་ད་སྙིང་རྗེ་འདྲ་མི་འདུག་ད། འདི་ག་ལ་ང་ད་ཉི་མ་མང་པོ་འགྲོ་ཕྱི་ལོགས་བྱས་འགྲོ་དགོས་མེད་ར། ང་ཚོ་འདི་བཟོས་ནས་སྐོར་ར་ད་འདི་ཆབ་ཁང་འདི། ཨོ་ལོ་མོ་ལོ་བཟོས་ནས་སྐོར་ར་ཨ་མ་འདི་ལ་ལྟ་ཅིག་ལྟ་དེ་ནི་ཅིག་འགྲོ་དགོས་ར། ཞེད་སྣང་ལ་ཨེ་འདྲ་འགོར་གི་རེད་བསམ་གོ་མ་སོང་། པ་རེ་འགུལ་སྐྱོད་བཏང་ཡ་ཆུང་ཆུང་བྱས་ལས་ལོག་མི་འདུག་ད། ངས་ཁ་རྒྱག་པ་ཞན་ཅིག་འགུལ་སྐྱོད་བཏང་ག་བྱས་ཡིན་པ། པ་རེ་ལྕགས་ཁོ་ར་ལ་འདི་གམ་ཁྱི་ཞིག་ལས་འདུག་ཨ་མ་ཨ་ནི་ད་ལྟ་ཀུ་ལི་སུ་རེད་ད་འདི་སི་མིད་བླུག་དགོས་རེད་ལྕགས་བླུག་དགོས་རེད། ད་ད་ལྟ་ང་ཚོ་ཆབ་ཁང་བེད་སྤྱོད་བཏང་མེད་རེད། ཁ་ཆེན་རྒྱབ་ལོགས་སྤྲིན་གྱི་མེད་ན་ཆུ་མེད་ན་ག་འདྲ་ཤོར་ད་གཟུགས་པོ་ཕར་བཀྲུ། གཟུགས་པོ་བཀྲུ་ནས་ཆུ་འདི་ན་ལི་འདི་འདི་བྱེད་མི་འདུག་བྱམས་པ་གི་ལྕགས་སྒར་དགོས་རེད་ལ། འདི་མ་སྒར་ག་ཆེ་མི་སི་ཏི་རི་ལས་དུ་ཨ་ཆུ་ན་ན་ཆོ་ལོག་ཆོ་ལོག་ལ་འགྲོ་ཡིན་གྱི་ད་ཁུ་ང་ཚོ་གཟུགས་པོ་བཀྲུ་བ་ཆུ་ཡག་པོ་ཆགས། ཆུ་ཡག་པོ་བླུགས་འདུག་ད་ཁང་པ་ཡག་པོ་ཆགས་འདུག་ཡག་ཐག་ཆོད་ཆགས། ཡག་པོ་ཡག་ཐག་ཆོད་གར་ཆགས། དངོས་གནས་ལས་ད་མཚམས་མཚམས་གཉིད་ལམ་འགྲོ་འཚོ་བ་ལས་དུ་ད་མི་ཕྱུག་པོ་དེ་གས་ད་དེ་གས་འདི་ལས་ཆེ་འདི་ལས་རྫིག་ག་ཡོད་ན་ཉུང་མདོག་ཁྱི་གི་གི་ར་ང་ད་དངོས་གནས་ལས་ད། ང་ཆབ་ཁང་རྙིང་པ་དེ་གས་པྲོབ་ལེམ་ད་མི་འདུག་ད་ཉི་མ་ན་ཏིས་ཅིག་སྒོ་ཡག་པོ་མེད་ཆེ། ཨ་ཐལ་ལ་འགྲོ་ཚར་ཨ་ནི་ཆུ་ནང་ལོགས་ཆབ་ཁང་ན་ཆུ་མ་ལེན་སྦལ་ཏི་ན་བཀྱག་ནས་ཁྱེར་འོ་ད། སོ་སོ་གྲོད་ཁོག་ན་ཨེ་མར་ཇེན་སི་འགྲོ་དུས་འདི་ཆུ་འདི་བཀྱག་མ་ས་མཚམས་མཚམས་དྲན་པ་ཅིག་ནང་ལོགས་འཛུལ་ཆུ་དྲན་པ་ཟེར་མགྱོགས་མགྱོགས་ཆུ་ལ་འགྲོ་སྦལ་ཏི་གང་ཆུ་ལེན་ར། ད་ད་ལྟ་གམ་སོང་ཨེ་མར་ཇེན་སི་ཆབ་ཁང་ན་འཛུལ་ན་ཆུ་ཡོད་ར་ནང་ལོགས། ཨ་ཡ། འོ་དེ་འདྲའི་འགྲོ་རེད་ཤི་ར་སྙིང་རྗེ། ཁ་ཤས་ཤིག་ཡང་ནེ་གེ་ཊིབ་རྐྱང་ལེགས་རེད་མོ་ཁ་ཅིག་སབ་སི་ཀ་རའིབ་བྱས་མེད་ཨན་སབ་སི་ཀ་རའིབ་བྱས། ཡ་ད་ལས་ལེགས། འོ་དེ་འདྲ་ལེགས་འདུག་ར། འདྲ་མི་འདྲ་ར། འོ་དེ་ལས་ད་ངེད་ཀྱི་སྙེ་མ་ཡིན་ན་ལ་ཡིན་ར། རིན་པོ་ཆེ་གིས་ན་ད་བཀའ་དབང་འགྲོ་ད་ཡང་གསུང་སྐད་འགྲོ་ཞིག་གནང་བྱས་ན་མི་ཚང་མ་རྣ་བ་འགྲོ་མ་རེད། ཁ་ཤས་གསུང་བ་བཏགས་ཤིག་རྒྱབ་ཁ་བཏང་གི་འདུག་ཨ་ཡ་ང་ར་མཐོང་མྱོང་ད་ཡང་ཁ་ཤས་རླུང་ལངས་སྲིད་ཀྱི་ར། ཨེ་འདྲས་མ་རེད་ལ་སྲིད་ར་ཁ་ཤས་འདུག་ཨ་ཡ་ཨེ་འདྲས་འདྲ། ཨ་ནི་ངེད་ཀྱི་ལས་རྒྱུ་ཚང་མ་རྣ་བ་འགྲོ་གི་རེད་བསམ་གྱི་མི་འདུག་ར་ཉན་ཆེ། ཨ་ནི་ང་ཚོ་ལས་རྒྱུ་ཚང་མ་ཏག་ཏག་རེད་བསམ་གྱི་མི་འདུག་ར་ཁ་ཅིག་ལ་ང་ཨ་ནི་ཡེ་མེད་ར། ཁོ་གྲྭ་པ་ཡེ་མ་རེད་ང་ཚོ་མི་སྐྱ་ཅིག་རེད། ཨ་འདི་ག་ལ་སློབ་སྦྱོང་ལ་ན་ནི་འདི་འདྲ་ཞིག་ལ་བྱེད་མེད་ར་ཨ་ནི་འདི་ག་ལ་ངས་ཏག་ཏག་ལས་ཀྱི་རེད་བསམ་གྱི་མི་འདུག་དོ། ཏིས་ཏིས་ནོར་སྲིད་ཀྱི་རེད། ཨ་ཁྱོད་ཚོ་ཏིས་ཏིས་དེ་ལ་ཨ་བ་ཁ་དྲོ་བྱུག་ཡ་རེད་ནི། ཞེས་པ་ནི། རྟག་པར་སི་རི་སི་གང་ལ་ར་སྙིང་རྗེ་ཁྱོད་ཚོ་ཉོབ་ཀྱི་ཡོད་འགྲོ་ཤ། ཏིས་ཞེ་ད་དེ་འདྲའི་འགྲོ་ཏིས་འགྲེལ་བཤད་མ་རྒྱག་རང་རྒྱག་ཤ་ར་ད་ང་ཁ་ཚེ་ཉི་མ་ཁ་ཤས་ཤིག་ག་རེ་བྱེད་ལ་ད། ཁ་ཚེ་སྤོ་བོ་དེ་སློབ་གྲྭ་འགྲོ་ར། ཁ་ཤས་སྙིང་རྗེ། པྲེང་དེ་ཧ་གོ་ནས་བཟོ་རྒྱུ་ར་བསམ་ད་ཡ། ཁྱེད་ཀྱིས་ཁ་པར་བཏང་བསྡད་ཀྱི་འོ་དེ་ཧ་གོ་མེད་དང་། དངོས་གནས་ཁོ་རང་གི་ཌའི་རེག་ཊི་མོ་ཉི་མ་གཉིས་ཅིག་འདི་བྱས་ཨ་ནི་ཕོན་བཏང་འདི་བོ་ལས་ཏེ་བ་མགྱོགས་པོ་མགྱོགས་ཁ་པར་བཏང་རྒྱུ། ཡང་ང་རང་གཉིས་ཁ་ཤས་ཀྲི་ཨེ་ཊིབ་འགྲོ་ལི་དང་ཡང་ཀྲི་ཨེ་ཊིབ་ལ་འདི་ཨའི་ཌི་ཡ་སྒྲིག་ཨ་ནི་འདི་ཀོ་མེ་ཌི་བཟོ་རྒྱུ་བྱ་འགྲོ་ལི་ཁ་ཤས་སྙིང་རྗེ། ང་ཚོ་འདི་འདྲ་ཡོད་མ་རེད་ད་ག་རེ་ཁ་ཐུག་ཁ་ཤས་ཡི་གེ་བྲིས་ག་རེ་ལབ་དགོས་ན་བྱེད་ཀྱི་དང་ངག་ཐོག་བྱོས། ང་ཚོ་ཌའི་རེག་ཊི་བརྙན་ཐུང་བཟོས་པ་ཌའི་རེག་ཊི་བཟོས་བྱས་བྱས། ད་དགོང་ང་ཚོ་ཕྱིན་ན་དཔེ་དེ་ཡོད། མདུན་དུ་པུ་རོ་ཚོ་ཐག་ལ་དང་པུ་རོ་མང་པོ་སྤུངས་བཞག་རོང་པ་ནས་ད་ཁོ་ར་ལས་ཀ་ཚར་ན་ཁོ་ར་ལག་ཆ་དུས་འགྲོ་བཅུ་འགྲོ་ཞིག་དང་ཨེ་འདྲ་ཕྱིན་ཉི་མ་10་ཟིན་འདྲ་ཕྱིན་གོམ་པ་རྒྱག་ས་མེད་འགྲོ་དོ་དང་དབྱིབས་དང་ཁ་བ་ག་ས་ ཉིན་ཐོ་བཟོས་ད་ཕར་ཕར་ ད་འོ་དེ་ང་ཚོ་གཙང་མ་བཟོས་ཊྲའི་ཕྱིན་པ་སོ་ཊྲའི་མ་གཙང་མ་བཟོས་ར་ཨ་འོ་དེ་ཡང་ངས་ནི་འདི་འདྲའི་དུ་ཨཕ་ཊར་བི་ཕོར་ན་འདྲ་འདྲ་བོ་བཟོས་དོ་ཡང་འདི་ནི་ང་ཚོ་བཟོས་རང་མ་བཟོས་ལ་སི་དེ་ལ་མོ་དེ་ཁྱེད་ལས་ས། ང་བྱེ་མ་རྒྱང་དེ་དེ་གཅིག་པུ་བྱས་སོང་བྱེ་མ་རྒྱང་དེ་པུ་ར་གཙང་མ་བཟོས་བཀྲུས། ཤེས་ཁ་ལ་ནང་འདི་པུ་ལ་པུ་ར་པུ་ཡ་འགྲོ་མ་འགྲོ་ ནང་གང་ཚ་བྱེ་མ་ཤ་ཨ་མ་ཕྱི་མ་ཕྱི་མ་ངས་ཁ་ལ་སི་ལ་ཉི་མ་དྲུག་བདུན་རྗེས་ལ་ལྟ་མ་ཕྱི་ཡུག་ཤི་ལམ་པ། ཨ་ནི་རྟག་པ་ཧར་ཕྱི་འོ་དེ་ཐ་ལ་ཅང་། མ་ཕྱི་རང་ཅང་ཤ་ནང་ལ་མི་ལི་དོ། ཧ་རི་པུ་ར་པུ་ར་ཁ་ཏམ་བཏང་དང་དེ་བརྙན་ཐུང་ཏིས་མ་ཤ་ར་མ་སྟི་ལ་ངས་གོང་ལས་གོ་ལ་ཤ་ཡ། ད་ང་ཚོ་ཁ་ཆེ་ལ་ན་ཁ་ཚིག་ངའི་ཧོམ་ཊུར་སྟོན་ས་དེ་དུས་ནང་ཡོད་ཚུགས་མཐོང་ཡོད་ཁ་ཆེ་ལ་ན་ང་དེ་དུས་ན་དེ་ཡོད་ར། ང་ན་ཨ་ནི་སྤུ་གུ་དེ་གི་ནང་བསྡད་དེ་ཡོད་ར་ཨ་ནི་ཅ་ལག་པོ་ར་འདྲ་བཀྲམ་ད་སོ་སོ་ནང་ར་མི་ག་ཅིག་ཁང་པ་ནི་མ་རེད་ས་ནི་ལོག་རྒྱུ་ནི་ལེགས་མ་སོ་སོ་ནང་ར་ད་ག་འདྲ་ཀམ་ཕོར་ཊེ་བལ་དུ་དེ་འདྲ་བཞག་ཤེས་པ། ད་ད་ལྟ་སྤུ་གུ་དེ་གི་སློབ་གྲྭ་འགྲོ་ར་ནི་ང་ལ་དུས་ཚོད་སྟོང་པ་འདུག་ནང་ལ་སྟོང་པ་བྱས་ཨ་ནི་ད་ངེད་ཀྱི་ལམ་སང་ཁོ་ཚོ་དེ་ཕྱི་ལོགས་ལ་ཀུ་ལི་ལས་ཀ་བྱེད་དུ་མིག་ལྟ་ཡང་ལྟ་འོ་ད་ཨ་ནི་ཞར་དུ་ཞོར་ཏིས་ལྟ་གི་བལྟས་ཆེ་ཉིན་ང་ལྟ་བསྡད་ན་ནི་ཚེར་པོ་འགྲོ། ཀམ་བལ་དེ་ཀ་པར་ནང་ད་འོན་ད་དོག་རོ་དེ་གི་པུ་ར་མ་སྟོན་མེ་རྒྱ་དེ་རྒྱ་སྤུ་གུ་དེ་ཆུང་དྲགས་ད་ཡ་གཡུག་ན་ནི་ཕང་ངེ་འགྲོ་བྱེད་དུ་ར། ཉར་དེ་ན་ནི་ ཀ་བོར་བདག་ས་མི་སྐྱོ་འགྲོ་བཞག་ས་མི་སྐྱོ་འགྲོ་ཟེར་ཀ་བོར་ཁོ་རང་མི་མང་པོ་ཆེ་ཀ་བོར་ཉུང་ཉུང་མ་ཞིག་མེད། ཕར་ཚུར་ཨེ་ཇེས་བྱེད་ཡིན་པ་དེ་གས་ད་ནི་ཆག་མ་ཆག་མཆོད་བཤམས་དེ་གས་གཙང་མ་བཟོ། ད་ང་ཚོ་མཆོད་བཤམས་གཅིག་ཡོད་ད་ང་ཚོ་སྦུག་ལ་བཟོས་བྱེད། ད་ནང་ཆབ་གསང་བེད་སྤྱོད་མ་བཏང་ཡིན་མཆོད་བཤམས་དེ་སྦུག་ལ་བཞག་ཡིན་པ་ར་བྱམས་པ། ཁ་རེ་ན་ང་ཚོ་དེ་མཆོད་བཤམས་དེ་འདི་ཅོ་ས་ཡིན་ད་ཆབ་ཁང་རྒྱབ་ལ། ཁྱོད་ཚོ་ཧོམ་ཊུར་ན་མཐོང་ཡོད་ཀྱི་རེད། ཚོ་ཆགས་སྲིད་ཡོད་རེད། ཕར་ཚུར་སྦུག་ལ་མཆོད་ཁང་བཟོས། འདི་ཚོ་ཆོ། མཆོད་ཁང་སྦུག་ལ་བཟོས་ར་དགོང་ཇ་རྒྱག་ཤ་ཡིན་པ་ཤེས་སྦུག་དེ་ཡིད་སྦྱང་ག་ལ་ད་ནང་ལོ་འཛུལ་རུ། རུམ་པར་ཚོ་བཟོས་ད་ཁང་། ད་སྦུག་ལ་མཆོད་ཁང་བཟོས་ར་འདི་ལ་སྦུག་དེ་ཉལ་ས་བཟོས། གསང་སྤྱོད་སྒོ་མ་བཙུགས་ངན་མཆོད་ཁང་ཕར་ཤིབ་བྱས། འོ་དེ་བྱས་ཡིན་པ་ད་དེ་བྱས་ལ་ད་སྐྱོན་མེད་ག་ཅི་ན་ཅ་ལག་མཆོད་བཤམས་ག་ཅི་དེ་ཅ་ལག་པུ་ར་མ་སྟོན་ར། གློག་འཐེན་ལིག་ར། དེ་གློག་དཀར་མཆོད་བཤམས་ཕར་ཆོས་གློག་དང་འོ་དེ་ཕར་བཟོས། དཀར་གོ་དང་ཆོས་གློག་འོ་དེ་ཅིག་ཕར་སྦུག་ལ་དཀར། ནི་འདི་གཙང་མ་གཙང་རྐྱང་ར། རེད་ང་ཚོ་གི་ར་འོ་ད་ཁ་སེ་དེ་ལ་ཁ་ཤས་ག་ལ་ས་ཁྱོད་ཚོ་འགྲོ་སོང་མང་པོ་འདུག་ཀྱང་ལ་ཡི་འདུག་ལ་ས་ར། ང་གཅིག་པོ་མ་རེད་ར་ད་ལྟ་བར་དུ་རྒྱ་གར་དང་ཀར་ན་ཊ་ཀ་དང་བོད་པ་དང་ཕལ་ཆེར་ད་ལྟ་ང་ར་ཉི་མ་ཡུ་ཊུབ་མ་བཟོ་རྒྱུ་ནས་ལྟ་ཡིན་པ། ཁོ་ཚོ་ཨེ་འདྲ་ལས་འདུག बहुत खर्चा हो गया, गाड़ी बनाया बहुत खर्चा हो गया, रिपेयरिंग किया बहुत खर्चा हो गया। ཁ་ཤས་ཀྱི་ནི་ཁ་ལས་འདུག मेरा माँ के साल नहीं आया। ཁོང་ཚོ་ཤེས་ཀྱི་འདུག་ཡ། ཁོང་ཚོ་ཤེས་ཐོབ་ཐང་ཡོད་ན་ང་ལ་ཡོད་རེད་བསམ་གྱི་འདུག་ར། འདི་བརྩི་དགོས་ར། སབ་སི་ཀ་རའི་བར་ནང་མི་འགྲོ་བརྩི་དགོས་ར། རེད། སྐྱིད་པོ་སྡུག་པོ་ཁོ་ཤེར་བྱེད་དགོས་ར། ཁྱོད་ཚོ་ཡང་ཚང་མ་ནོར་ཕལ་ཆེར་གྱི་ཡང་ནང་མི་འགྲོ་ཁྱི་འདུག་ད་གཅིག་གཉིས་འདུག་ར། གཅིག་གཉིས་ནང་འགྲོ་གི་མི་འདུག་ནང་མི་ནང་ལ་རེ་གཉིས་དེ་འདྲ་ཡོད། ད་ཁྱོད་ཚོ་ལ་སྙིང་རྗེ་ད་ང་ཚོ་ད་བརྙན་ཐུང་བཟོས་འདུག་ག་ནས་ཁྱོད་ཚོ་ལ་སྙིང་ནི་ནང་མི་འགྲོ་ཁྱི་འདུག་ད། ང་ཚོ་གྲོགས་མོ་ལ་བཤད་མ་ཐུབ་རྒྱུ་སྤུན་ཀྱག་ལ་བཤད་མ་ཐུབ་རྒྱུ་ཁྱོ་ག་ལ་བཤད་མ་ཐུབ་རྒྱུ་ཁྱོད་ཚོ་ལ་བཤད་དེ་ཡ་འདུག་ཕོན་འདི་མདུན་ལ་བཞག་ཨ་ནི་བཤད་ཤག་ར། ཉན་བསྡད་ཀྱི་འདུག་ལ། ཨོ། ང་ཉན་ཁྱོད་ཚོ་གི་འགྲིག་མི་འདུག་རྣ་བ་འགྲོ་གི་མི་འདུག་ཨེ་འདྲ་ལབ་ཀྱི་མི་འདུག་ཡ་ཁ་ཐུག་ཉན་བསྡད་ཀྱི་འདུག་ཁ་ལས་ན་ཀོ་མེན་ཊི་ལིག་ར། གཅིག་ཅིག་བཤད་གཉིས་ཅིག་བཤད་ལན་བཤད་ཡ། ད་འོ་དེ་མང་ཆེ་བརྒྱ་ཆ་95པུ་རོ་ཡ། བརྒྱ་ཆ་53་ཨེ་འདྲ། ལྔ་མ་རེད་ཤག་གསུམ་གཉིས་གསུམ་གཉིས་དེ་ལེགས་ར། གསུམ་གཉིས་འདུག་ར། དེ་གས་ང་ཚོ་ངོ་ཤེས་ཀྱི་མེད་ར། རེད། ཁྱོད་ཚོ་ཡི་རྟགས་དེ་ད་ག་ར་ང་ཚོ་རྣ་བ་འགྲོ་ག་བྱེད་ན་ཡང་འགྲོ་སྲིད་རེད་ད་མ་འགྲོ་བ་ཡོད་མ་རེད་ད། རྡོ་ལ་སྨོན་ལམ་རྒྱག་དེ་ན་ས་ལྷ་ལ་འགྱུར་གྱི་རེད་དོ། ཉན་གྱི་འདུག་ས། རྣ་བ་མ་འགྲོ་ན་ཀོ་མེན་ཊི་བྲིས་འདུག་ལ་ས། ངའི་ཁ་ཅིག་ལ་ཉན་མ་ཉན་ན་འཁྲུག་པ་རྒྱག་ར། མིག་གདངས་ལ་མིག་ཤོར་དེ་ག་མཐོང་ས་བྱས་ཅིག་དང་། འོ་དེ་བྱས་ནས་རྣ་བ་མ་འགྲོ་ངེས་དེ་གས་ང་ཚོ་ཞིག་ལྟ་དེ་ན་ག་རེ་འོ་རྣ་བ་འགྲོ་སྲིད་ར། མ་འགྲོ་བ་ཡོད་མ་ར་ཡ། རྒྱ་གར་ལས་དུ पत्थर को भी भगवान बना सकता है ལས་དུ་ཨ་ནི་ཁྱོད་ཚོས་མ་ཆག་ཧོ་ཡོད་ར། ཡང་ཁ་ཤས་ཀྱི་ཉིན་ཅིག་ཨོ་ཝར་ཚ་བོ་འགྲོ་དང་ཡང་ཁ་ཤས་ཀྱི་རྣ་བ་འགྲོ་མེད་ཡིན་གྱི་ར། འདི་ཨོ་ཝར་ཨེག་ཊིང་ཚ་ལ་བྱེད་ཀྱི་བོས་འདི་ལ་སིག་ར་ཡ་ཉིན་ཅིག་ད་འདི་ག་ལ་འགྲེལ་བཤད་རྒྱག་དགོས་ཚང་མ་ལ་གལ་ཆེན་པོ་རོ། ཀོ་མེན་ཊི་འདི་འདྲའི་ཡག་པོ་འདི་འདྲ་བྲིས་ཤག་པ་རེད། ཨ་ནི་སོ་སོ་བསྡད་ས་དང་སོ་སོ་ལུང་པ་ཧོ་འདི་ཡོད་པོ་རང་ང་ཚོ་ལ་བཤད་ང་ཚོ་ཅིག་སྐད་ཆ་དྲིས་བྱེད་ར། འོ་འདི་ལན་ད་སྐྱིད་པོ་ཤོད་ཐུབ། ད་རེས་ང་འདི་ཨམ་ཅོག་ནང་ཅིག་འཛུལ་སྡོད་འགྲོ་སྐད་ཆེན་པོ་རྒྱག་སྡོད་ན་ཆུང་ཆུང་རྒྱག་སྡོད་ན་བིང་བིང་ལ་དེ་ཨམ་ཅོག་ཆུ་ཚོད་པོ་འཁྲུད་ར་འདི་རེད་ཆུ་ཚོད། ཡིན་ན། ཨ་ལས་ཡིན་གྱི་རེད་ད། དོན་གོ་ར་ངོ་ཆེ་ན། འདི་ཡིན་ས་ར་བིང་བིང་ལས་འདི་སྐད་ཆ་བཤད་ཀྱི་ར་བིང་བིང་། ད་འོ་དེ་འདྲ་འགྲོ་གི་རེད་ཤག་ཨ་ནི་ཁྱོད་ཚོ་ལ་ཉིན་གཅིག་གཉིད་ཐུག་སོས་ཁྲོ་ང་ར་ཚ་བ་ཚ་གི་ལངས་ཏེ་ཤག་ང་ཚོ་བཟོས་དགོས་ར་ད་འདི་ཚར་མེད་ར་ག་འདྲས་སྟོན་དགོས་ན་འདྲས་འདྲས་བསམ་སྟེ། ད་ད་རེས་ང་ཚོ་བཟོས་ཕྱིར། ག་དུས་སྟོན་དགོས་ན་ཁོ་ཚོ་ག་བྱེད་བསྡད་ན་བསམ་སྲིད་ཀྱི་ར་འདི་གི་ད་ད་རེས་ང་ཚོ་འདི་བཟོས་བཞག་འོ་ནས་ཝ་ཤི་བེ་སིན་འདི་ཚོ་གར་མེད། མ་ག་ཡ་ཆུ་མར་འགྲོ་ས་ན་ལི་དེ་པའིབ་དོག་དོག་ཅིག་དེ་ཡོམ་བཞག་ཞིག་དགོས། འོ་དེ་གཏུབ་རོ་ཨ་ནི་འོག་དེ་ལ་ལྕགས་ཅིག་གར་གཞན་པ་འབུ་ཐག་པ་དང་ལི་སེ་ར། ཨ་ནི་ཆུ་མར་འགྲོ་ར་དེ་ད་ཆུ་བླུག་ག་རོ་གང་དེ་ཤི། ཨ་ནི་ཆུ་འབོ་དེ་ཀྱེ་འདྲ་པོ་པོ་ངས་ཁ་ཚ་ཚར་བ་དང་བཟོ་དགོས་ལེན་པ་ཡང་ཁོ་ཁ་ལ་སོ་བེ་སན་གར་མེད་རེད། ཨ་ཅག་དང་ཅོ་ཅོ་ཁོང་ཚོ་ལ་བེ་སན་པུ་ར་གར་བྱས་ཨ་ནི་བེ་སི་ཊན་པུ་ར་གར་བྱས་ཨ་ནི་སྟོན་དགོས་ལ་ས། ང་ཚོ་འདི་ཕྱི་མའི་རྩིས་བཏང་པུ་ར་བྱེད་དགོས་བསམ་ད་ཚར་མེད་རེད། ཡིན་ན་ད་མེན་ཁོ་ཚར་ཚར་བ། ད་རྩིས་བཏང་ཡ་འགྲོ་གློག་འཐེན་འགྲོ། ད་དེ་ཁ། ད་ང་ག་རེ་བསམ་བསྡད་འདུག་ལབ་ན་ར་ཁྱོད་ཚོ་གི་རྣ་བ་འགྲོ་གི་ཡོད་མེད་ཧ་གོ་མ་སོང་ད། ཡང་ཁོ་ལ་ལབ་མེད་ཡང་ཁོ་སྐད་རྒྱག་གི་རེད་ད་ངས་ག་རེ་བསམ་བསྡད་འདུག་ལབ་ན་ར། གལ་སྲིད་ར། ཆབ་ཁང་དེ་ཡག་པོ་བཟོས་ཚར་ན་ར་ཉི་མ་གཅིག་སྒོ་ནས་ཧོམ་ཊུར་གཅིག་སྟོན་དགོས་བསམ། ཁ་སི་ཁ་ཆེ་ལབ་ན་ང་ཚོ་མཆོད་ཁང་དེ་ཚོ་ཕྱོགས་ལ་ཡོད་ར། ད་ཕར་ཕྱོགས་ཕྱོགས་ལ་བཞག་བྱས་ན་གཙང་མ་ཡག་པོ་པོ་པོ་གཙང་མ་ཡག་པོ་བཟོས། ཡོད་ཐེངས་ཆེ། ལེ་བོའི་ཇ་ཏན་དུ་རི་སི་བ་བ་ཁྱང་པོ་ར་ལེ་བོའི་ད་རེ་ཡིན་གྱི། ཀམ་བལ་དང་དེ་གི་པུ་ར་མ་ར་འགྲོ་ཡོང་ལེ་ནང་ལ་གན་གི། མཆོད་ཁང་དེ་ཕར་ཕྱོགས་ཕྱོགས་ལ་བཟོས་ར་ནི་ཀོ་པར་དེ་གི་ཡང་མགོ་ནས་ཕྱིས་ར་གཙང་མ་ཡག་པོ་བཟོས་ར་ནི་ནང་ལོགས་ལ་ཁྲོམ་སི་བཟོས་ར་འོ་དེ་བཀྲུས་དགོས་བསམ་ཁྲོམ་སི་གཅིག་གཉིས་བཀྲུས་ས་དོ་ཨ་དེ་ཊི་ཝི་རུམ་ག་སི་དེ་ད་དེ་ལ་ལིང་མ་ར་ཨ་མཆོད་ཁང་ག་ཅིག་ཁྲོམ་སི་ཞིག་དོ་དེ་བཀྲུས་ར་ཨ་ནི་གཙང་མ་ཡག་པོ་བཟོས་ནང་ལོགས་བཏིང་དགོས་བསམ་ད་རྗེས་མ་པེ་ཤ་ཏི་ས་ར་ན་སྦག་སྦག་ཁྲོམ་སི་བཙོང་ཡས་ལི་དོ་ཨ་ཡ། སངས་རྒྱས་ལ་ཁྲོམ་སི་ཡག་པོ་ཅིག་ཉོས་ནས་གསར་པ་གསར་རྐྱང་ཅིག་སྤྲད། སངས་རྒྱས་ཀྱི་རྙིང་པ་དེ་ང་ཚོ་ཉར་དགོས་བསམ་སོང་། ཚུ། ཨེ་འདྲ་བྱེད་དགོས་བསམ་སོང་། ཨེ་འདྲ་དྲན་སོང་། སྔོན་མ་ཁྲོམ་སེ་སྔོན་པོ་ཞིག་ཐོག་གོང་ས་མཆོག་འཕན་པོ་མཆོད་བཤམས་ནང་ཚུ་བཏིང་རྒྱུ་ཡ་མཆོད་ཁང་ནང་། ད་དེ་ནས་ང་ཚོ་བཏིང་ཡིན་པ། མཆོད་ཁང་ནང་ན་བྲའུན་ཀ་ལར་གསར་པ་གསར་རྐྱང་ཞིག་བཏིང་ཡིན་པ། ད་ད་ལྟ་སྦག་སྦག་ལི་ད་ཕེ་ར་བ་ལར་ཁེ་ར་བ་ལར། ཕེ་ར་བ་ལར། དེ་ནས་ཨེ་འདྲ་འགྲོ་ང་རང་ག་ཅིག་བསམ་ཚུལ་འགྲོ་ཅིག་ཡོད་ར། ཨེ་འདྲ་འགྲོ་བྱས་མཆོད་བཤམས་གཙང་མ་ནང་ལོགས་ཤ་སྒོ་རྒྱག་ར་སྤུ་གུ་དེ་གའི་འཛུལ་མ་འཛུལ་བྱས། ཁོ་ར་དེ་ཆོ་ཆོ་ལ་ཡིག་སྦྱང་འོ་ན་ཁ་ཆེ། སྤུ་གུ་དེ་གའི་ལ་རུམ་བརྒྱད་དགུ་ག་ཚོད་ནས་པུར་འཛུལ་འགྲོ་ད། ང་ཚོ་ལ་ཆེ་བ་འོ་དེ་ཀྱི་མ་དེ་ཁྱེད་ར། དེ་ནས་ཆེ་འདུག་ཕར་འོ་དེ་ལས་འོ་དེ་ཚོ་ཏོ་ཏོ། ཨ་ནི་འདི་བ་ར་འདྲ་དེ་དེ་ལ་རུམ་གཅིག་བཟོ་འོ་བསམ་ཟེར། ཁྱོད་ཚོ་གི་རུམ་ག་རེ་དགོས་ཡོད་རེད་བསམ་སྲིད་ར། ཁྱོད་ཚོ་འགྲོ་གཉིས་ཐུག་ལྟ་ངན་དེ་ང་ཚོ་ཡང་སབ་སི་ཀ་རའི་བར་ཕེན་དེ་འདྲ་བིག་ཕེན་དེ་འདྲ་ལས་ཀ་བྱེད་ན་བསྡད་ས་དགོས་ར། འདི་ཕྱི་ལོགས་ལ་བ་ར་འདྲ་མེད་པ་ཆེ་ཧོལ་འགྲོ་བཟོས་ར་ར། སུ་ལེན་ན་ཡང་ང་ར་སུ་ག་ཅིག་མ་འོངས་པ། ད་འདི་ཇེན་བཟོས་ད་ལྟ་བཟོས་མ་ཐུབ། མ་འོངས་པ་ལེན་ན་ལེན་ད་ད་ལྟ་ལེན་ན་ཉེ་ཁྲི་འདི་ཁུ་ལ་བསྡད་ཡར་ད། ཧ་བ་ཁ་ནང་བསྡད་ཡར་ད། ཁུ་ལ་བསྡད་ཡར་ད་ཕོལ་ཌིང་ཉེ་ཁྲི་སྟེང་། ཁྱེད་མེད་ལེན་ན་མོ་ར་ཆལ་བུ་ཉེ་ཡིན་ས་ར། སབ་སི་ཀ་རའི་བར་ཕེན་བུ་ལེན་ན་ང་ར་གི་ཕྱི་ལོགས་བ་ར་འདྲ་བསྡད། བ་ར་འདྲ་ཆབ་ཁང་འགྲོ་ཆོག་ཆོག་ཏུ། ནེ་ཆུ་རལ་ཨེ་སི་དང་། རྫུན་མ་ལས་ཁ་ཤས་འདྲ་ལས་དོ་ཡ་ཡོང་གི་ལས་དོ་ད་ང་རང་འདྲ་འཆར་གཞི་འགྲོ་བརྗོད་ཡ་ཡ། པོ་ཛི་ཊིབ་ལས་དོ་པོ་ཛི་ཊིབ་འགྲོ་བསམ་དུས་ར་ད་རྗེས་མ་སྤུན་ཀྱག་འགྲོ་ད་ཡ་སུ་ལས་ན་མ་འོངས་པ་ད་ཡོང་སྲིད་མ་ར་ཡ་ག་རེ་ན་ཡོང་སྲིད་ད། ཛིན་དེ་གི་པི་ལ་ནིང་ག་ས་ནས་ཅལ་ཏེ་ལས་དོ་ད་པི་ལ་ནིང་ཆུང་ཆུང་ཅིག་ད་རྗེས་མ་པེ་ཤ་ཏིས་ར་ན་བ་ར་འདྲ་ཏིས་ཅིག་ན་ར་ནི་བྱུང་ན་ཌ་བལ་བེ་ཌ་འགྲོ་སིང་གལ་བེ་ཌ་འགྲོ་ཅིག་ཤ། རྗེས་མ་སུ་ཅིག་སླེབས་པར་བྱས་ན་སོ་སོ་བསྡད་ཆོག་ཆོག་ཏུ་ཨ་སོ་འདི་ལ། སྙིང་རྗེ་ང་ཚོ་འདུག་སྐྱིད་ལ་བསྡད་ན་ར་སྙིང་རྗེ་ཀམ་ཕོར་ཊེ་བལ་མེད་ར་ས་འདི་ནས་སྦུག་ནས་འཛུལ་ནས་ཡར་འགྲོ། འདི་ནས་སྦུག་ནས་འཛུལ་ནས་མར་ཐོན་བྱས་ན་སྙིང་རྗེ་འཚེར་པོ་ཡོད་ར། འདི་ཕྱི་ལོགས་ལ་བསྡད་ན། བ་ར་འདྲ་དེ་ལ་ཨ་རམ་བྱས་ནས་ནང་འགྲོ་ཆེ་ར། གེ་སི་རུམ་བཟོས། གེ་སི་རུམ་བཟོས་ཡིན་པ་མདུན་དེ་ལ་ཀ་བ་འགྲོ་བཙུགས་ར། བ་ར་འདྲ་སྦག་སྦག་བཞག་ས་འགྲོ་དོ་རོ་སྐམ་ས་འགྲོ་ཡང་ང་ཚོ་གཞིས་ཆགས་ལ་དོ་རོ་ཏིས་ཕྱི་ལོགས་སྐམ་གི་ར་ཡང་ཆར་པ་རྒྱག་ས་ནང་ལ་བསྡུ་དགོས་ར། མཚམས་མཚམས་དུ་ཉི་མ་ལྔ་དྲུག་ཆར་པ་རྒྱག་དུས་དེ་དོ་རོ་སྐམ་གྱི་ཁོ་ར་མི་འདུག་ཆར་པ་ཕན་ཐོགས་ཨན་ཅེ་རྒྱག་མི་ཐུབ་ས། ས་བ་སི་བི་ས་བ་སི་བི་མི་བང་ཡ་དུག་ལོ་མ་ག་མི། ད་ཨེ་འདྲ་འགྲོ་རེད་ཤག་སྐད་ཆ་ཡོད་མང་པོ་བྱུང་ས་ད་མགོ་ཡི་ས་བར་རྒྱག་སྟེ། ང་རང་གཉིད་ཐུག་རྗེས་ང་ར་ལྟ་ར་ཁོང་ཚོ་མགོ་ཁྲིད་དེ་ཤག་ལག་པ་ཁྲིད་དེ་ཤག་འདི་ག་ང་སྐད་ཤེས་ར་ལག་པ་ཨེ་འདྲ་མང་ཞིག་ཏུ་ར། ལྟ་དེ་ར་འདི་ལག་པ་དེ་ཨེ་འདྲ་བྱེད་དེ་འོ་དུ་སོ་དེ་ཡ་དྲན་པ་བརྗེད་དུ་སྐད་ཆ་བཤད་ར་ཡ་ཨེ་འདྲ་ཨེ་འདྲ་བྱེད་དེ་ཤག་ཇི་ལ་ག་ཅི། གཉིད་ཚོ་རྒྱབ་དེ་ཤེས་ན་ངས་ཀྱི་ཤི་ར་གཉིད་ཚོ་རྒྱབ་དེ་ཤེས་ཆེ་དེ་ཆེ་དེ་ཟུར་དུ་ངས་ལས་ཀྱི་ངས་སྐད་ཆ་བཤད་ར་ཁྱོད་གཉིད་ཚོ་རྒྱབ་དང་ཁྱོད་ཚོ་ཨེ་འདྲ་ཉན་གྱི་འདུག་ར་འདི་གཉིད་ཚོ་རྒྱབ་དེ་ཕ་གི་དང་ངས་སྐད་ཤི་ར་ཨ་ནི་འདི་གཉིད་ཐུག་དེ་ནེག་སི་གཉིད་ཐུག་དེ་ར་ང་ར་ནི་ཅིག་སྙིང་རྗེ་མོ་ཅིག་བཟོ་དགོས་བསམ་སོང་ར། ད་འོ་དེ་ལན་མེད་ཡ། སི་ཀི་རེཊ་བྱ་ཡ། སི་ཀི་རེཊ་བྱ་ཡ་ཡིན་པ། འདི་ང་སང་ཉི་མ་ནི་ང་ར་ཀླད་པ་ལ་ཡོད་ར། འདི་བྱེད་དགོས་བསམ་དེ་ཡོད་ར། ན་དུས་ཚོད་རག་གི་མི་འདུག་ཁ་ཆོག་ར། ཨ་ནི་ང་ར་གཅིག་པོ་ཞིག་གཉིད་ཐུག་བཟོས་ན་འདྲེ་འགྲིག་གོ་རེད་ན་ཁྱོད་ཚོ་གི་སྙིང་རྗེ་ང་ར་གཉིས་ཆ་ལ་དགའ་མདོག་ཁ་བྱེད་དོ། ཀ་པལ་གཉིས་ཆ་སྙིང་རྗེ་མོ་འདུག་ལེ་ད། འོ་དེ་བཞིན་ད་སྐད་ཆ་མང་པོ་བཤད་མེད་དགོངས་དག་ཡང་རིང་དྲགས་བྱས་ར། འོ་ད་ང་ནེ་གེ་ཊིབ་སྐད་ཆ་ཞེ་དྲག་བཤད་མེད་ར། ང་ཚོ་འཁྲབ་ཁང་པུ་ར་ཚ་ན་རྩིས་བཏང་ཨ་ནི་ཡང་སྐྱོ་ཅིག་བསྟན་ཡིན། འོ་ད་དེ་ཆོ་བ་འདི་པུ་ར་ཕར་སྤོས་ར། ཨ་ནི་བེད་ཁོར་འགྱུར་བ་བཏང་ཚར་ར། ཨ་ནི་དེ་ཚོ་ཅིག་སྟོན་འོ་ར། ཨ་ནི་འདུག་ཐུགས་རྗེ་ཆེ་གནང་། ཡང་ང་ལ་སྐད་ཆ་ཡོད་མང་པོ་རེད་དེ་ཁོ་ལེར་ད་ཉིན་ཐོ་ད་རིང་ང་སྟོན་མོ་སྐད་ཆ་ཀྱང་བཤད་དེ་ལེར་ད། ཨ་ནི་བུ་ལ་ག་སྤྲད་རེད། བུ་ལ་འདི་སྤྲད་རེད། བུ་མོ་ལ་འདི་སྤྲད་རེད། འདི་མ་རེད། འདུག་ས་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 ག་འདྲ་རེད། འདི་འདྲ་རེད། ཨི་འདྲ་མ་རེད། ཨི་འདྲ་རེད། ཨི་འདྲ་ར། ཨི་འདྲ་རེད་ལེ། ཨི་འདྲ་ཨ་ལེ་ཨི་འདྲ་རེད། དྲན་པ་བརྗེད་རེད། ཁ་ཅིག་ང་ར་སི་འདི་ནང་ལ་ད་རང་ཞལ་ཉིན་ཐོ་ནང་འཛུགས་ཨི་འདྲ་བྱེད། མར་ད་གར་ད་འདི། ཨི་འདྲ་བྱེད། ཨི་འདྲ་ཨི་འདྲ་ཨི་འདྲ་བྱེད་རེད། བུ་ལ་འདི་སྤྲད་རེད། ཕོ་གསར་ལ་འདི་སྤྲད་རེད། ཨ་ཡ། དེ། དངོས་གནས་ལན་ད་ཕོ་གསར་པོ་ར་འདུག་ཅི་ཉིན་ཅི་བྲིས་འདུག་ད་ཕོ་གསར་རེད་ཤག་བུ་མོ་པོ་ར་ང་ལ་དགའ་མདོག་བྱེད་འདུག་བུ་ལ་ཁྱོད་ར་སྤྲད་མ་སི་འདི། བུ་ལ་ངས་འདི་སྤྲད་ས། འདི་ཡི་སྤྲད་མ་སི་འདི་ཡ་ད་བྱེད། ཁྱོད་ར་འདི། འོ་ང་ལ་ཡོད་འདུག་ཅ་ལེ་འདུག་བུ་མོ་པོ་ར་ང་ལ་དགའ་སྐྱོ་ཤག་ཨུལ་ཊ། ཁ་ཤས་བུ་དེ་གས་ཅིག་གི་ཁ་ཆེ་ནི་སྦག་སྦག་རྐུ་མ་རྒྱག་ནི་ག་རེ་རྐུ་མ་རྒྱག་ནི། ཨ་ནི་བུ་མོ་པོ་ར་ལ་འདི་ཡོད་ལེ་ཡིན་ཐུགས་རྗེ་གནང་། ཨ་ནི་ངའི་ནོར་འདི་ཤེས་ན། ཨོ་དེ་ལས་ཡ། ངའི་ཡི་ཅིག་སྤྲོ་བོ་ཡོང་བའི་རེ་བ་ཡོད། ཆོ་མེད་ཁྱོད་རུ་བཤད་ན་ཁ་ཤས་རེད། ཧ་བ་བཏང་ཡ་རེད། འདྲ་མི་འདྲ་བཤད་སྲིད་ར་ཡ་ཐུགས་རྗེ་གནང་ད་གར་འཛོམས་བྱ་ཡ་ཡིན།